ད་ལྟ་བློ་བཟང་རྒྱ་མཚོ་ཞུ་མཁན་ཅིག་གིས་སྐུ་མདུན་གྱི་ཞབས་རྐྱང་པ་ཞབས་ཕྱག་ཅིག་མཆོད་པ་ཅིག་ཡོད་རེད། འདིའི་ག་རེ་བསྟན་གྱི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཟེར་བྱས་བྱས་རྫིག་པོ་དང་ཆེན་པོ་དང་མཐོ་པོ་མང་པོ་མཐོང་གི་ཡོད་རེད་ཟེར་ནས། ཞིབ་ཚགས་པོ་བྱས་ཡར་བལྟས་པ་ན་ཞབས་མཇལ་བ་ནང་བཞིན་རེད། ཞབས་ཕྱག་ད་རྒྱ་གར་གྱི་ཞབས་ཕྱག་ཚ་བ་ནང་མཆོད་ཡ་ཞབས་ཕྱག་ཅིག་མ་གཞི་ཞབས་རྐྱང་པ་ཅིག་ལ་ཡོད་མ་རེད། ཡིན་ནའི་ཞབས་འདི་ནི་གོམ་བགྲོད་གནང་བྱས་ཞི་བའི་ལམ་ཕེབས་ཀྱི་ཡོད་རེད། བློ་བཟང་རྒྱ་མཚོ་ལགས་ཞུ་མཁན་འདི་ད་ཨ་མི་རི་ཀའི་ནང་ལ་སྔན་མ་ནས་ཕེབས་པ། ཨ་ནི་ཅིག་རི་མོ་དང་ཚོགས་པ་ཁག་མང་པོའི་ལས་རྟགས་བཟོ་ཡ་དང་འདི་འདྲའི་ཐོག་ཁོ་རང་ཕྱག་ལས་གནང་མྱོང་བ་ཞིག་རེད། སྤྱིར་བཏང་དྲིལ་བསྒྲགས་དང་འདི་འདྲའི་ཐོག་ལ་མཁས་པ་ཡོད་རེད། དེང་སང་ད་ལྟ་ཨ་མི་རི་ཀའི་གཞུང་གི་རྒྱང་བསྒྲགས་རླུང་འཕྲིན་བོད་ཀྱི་སྡེ་ཚན་འདིའི་དབུ་འཛིན་གསར་པ་དེ་རེད། ད་ལྟ་ནིའུ་ཡོག་ཁུལ་ལ་ཡོད་པ་སྔན་མ་བལ་ཡུལ་ནས་ལྷ་བྲིས་སྦྱངས་མྱོང་མཁན་བོད་པ་ལོ་གཞོན་གཞོན་བསྟན་འཛིན་རིག་གྲོལ་ཟེར་མཁན་ཞིག་འདུག་ཁོ་རང་གིས་དེ་རི་མོ་ཆེན་པོ་ཞིག་བྲིས་ཡོད་རེད། བོད་ཀྱི་རྒྱལ་རབས་ཟེར་ཡ་ཅིག་འདིའི་ཐོག་ལ་ཡང་མང་པོས་དོ་སྣང་ཆེན་པོ་བྱས་བྱས་མི་ཁོ་རང་དེ་ཡ་མཚན་རུ་ཞེ་དྲག་བྱེད་ཀྱི་འདུག་ད་ང་ཚོས་ཧོབ་ཏེ་ཁ་ལ་གཟིགས་པ་ཡིན་ན་ད་རི་མོ་འདྲ་མི་འདྲ་ཟང་ངེ་ཟིང་ངེ་ཞེ་པོ་ཅིག་ཡོད་རེད། ཡིན་ནའི་འདི་ནས་བོད་ལ་དཀའ་ངལ་ཡོད་པ་དང་བོད་རྒྱལ་ཁབ་ཀྱི་རྒྱལ་རབས་ཐོག་ལ་ད་དཀའ་ངལ་ག་རེ་ཡོད་པའི་ཟིང་ཆ་དེ་བསྟན་གྱི་ཡོད་པའི་ཚོར་བ་ཅིག་ཁོ་རང་གི་དམིགས་ཡུལ་དག་བསྟན་གྱི་ཡོད་པ་འདྲ། ལྟ་མཁན་ཚོའི་ཚོར་བ་འདི་འདྲ་ཞིག་སླེབས་ཡོད་འདྲ་གཅིག་འདི་རེད། ང་ཚོ་འདི་འགྲེམས་སྟོན་འདི་འཛམ་བུ་གླིང་ག་ས་ག་ལ་འགྲོ་གི་ཡོད་རེད། འདི་གཙོ་བོ་མི་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་དང་རྒྱལ་བ་རིན་པོ་ཆེའི་སྐོར་ད་ངོ་སྤྲོད་ཞེ་པོ་ཅིག་འགྲོ་གི་ཡོད་རེད། ཨ་ནི་ཁོ་ད་ཞོར་ལ་བོད་ཀྱི་གནད་དོན་དང་བོད་མི་མང་སྐོར་འཛམ་བུ་གླིང་དྲིལ་བསྒྲགས་འགྲོ་གི་ཡོད་རེད། ཁོ་འདི་རིམ་པས་ང་ཚོ་རྒྱ་མིའི་ས་ལ་འགྲེམས་སྟོན་དེ་འགྲོ་ཐུབ་ཡ་ང་ཚོ་འབད་རྩོལ་བྱེད་ཀྱི་ཡོད། རྒྱ་ནག་ནང་ཐད་ཀར་འགྲོ་ཐུབ་ཀྱི་ཡོད་ནའི་མེད་ནའི་ང་ཚོ་རིམ་པས་རིམ་པས་ཅིག་སིང་ག་པོར་ཟེར་ཐའེ་ཝན་ཟེར་དུ་བར་གདན་འདྲེན་ཞུ་ཐུབ་ཡ་ང་ཚོ་ཐབས་ཤེས་བྱེད་ཀྱི་ཡོད། ངའི་མིང་ལ་ཡང་དངོས་གྲུབ་ཚེ་རིང་ཟེར་གྱི་ཡོད། ད་ལྟའི་ཆ་ལ་དེ་བྱང་ཀ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོའི་ལས་འགན་ཞུ་གི་ཡོད། ད་རེས་དེ་ད་ལྟ་རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་སྟངས་སྐོར་རེད། མི་ཚེ་གི་སྐོར་ལ་ཡ་ཨ་ནི་ད་ཅིག་རྒྱལ་ཁབ་ཕལ་ཆེར་80་གྱ་གྲངས་ཅིག་གི་སྒྱུ་རྩལ་མཁས་པ་ཚོས་ཀྱི་དགོངས་པ་བཞེས་སྟངས། ཁོང་ཚོའི་ཐོག་ནས་ལྟ་སྟངས་འདྲ་པོ་དེ་འདྲ་ག་འདྲ་ཡོད་མེད་དེ། ཁོང་ཚོའི་སྒྱུ་རྩལ་གྱི་ལམ་ནས་ཨ་ནི་ཅིག་གི་ད་འདྲ་པར་རེད། ད་ག་ནང་བཞིན་ད་ག་ནང་ཅིག་གི་རི་མོའི་ཐོག་ནས་རེད། དེ་མ་ཡིན་པའི་ཅིག་གི་ཁོ་རང་ཚོ་སྒྱུ་རྩལ་འདྲ་མི་འདྲའི་ཐོག་ནས་མར་ཨ་ནི་འགྲེམས་སྟོན་བྱས་བྱས་དེ་འདྲའི་གི་འཆར་གཞི་ཅིག་རྩ་བའི་ད་ལྟ་དེ་ཏཱ་ལའི་བླ་མ་ཕའུན་ཌེ་ཤན་དང་Committee of100ཟེར་མཁན་ཅིག་ད་གཉིས་ཀ་ད་ལྟ་དེ་བེ་ཨེ་རི་ཡ་ཁུལ་ལ་ཡོད་རེད། དེ་གཉིས་ཀྱི་ཐོག་ནས་གྲ་སྒྲིག་གནང་བྱས། ད་ལྟ་C100ཟེར་ཡ་དེ་བོད་དོན་རྒྱལ་ཚོགས་ཟེར་ཡ་ཅིག་ཡོད་རེད། བོད་ལ་རྒྱབ་སྐྱོར་བྱེད་མཁན་སྙན་གྲགས་ཅན་གྱི་མི་100བྱས་པའི་ཚོགས་པ་ཅིག་ཡིན་ཡ་དེ་ཨ་མི་རི་ཀའི་ཚོགས་པ་རེད། འདི་ནང་འཛམ་བུ་གླིང་ནང་སྙན་གྲགས་ཡོད་པའི་ཅིག་རྩོམ་སྒྲིག་པ་དང་ཚན་རིག་པ་དང་ཆབ་སྲིད་པའི་དབུ་ཁྲིད། ཁ་ཤས་ཡང་ཅིག་རིག་རྩལ་གྱི་མཁས་པ། ནོ་བེལ་གཟེངས་རྟགས་རག་མཁན་མང་པོ་བྱས་བྱས་འདི་ཚོགས་པ་འདི་ལོ་བཅུ་གྲངས་ཅིག་རེད། གཙོ་བོ་དམིགས་ཡུལ་ག་རེ་རེད་ཟེར་ན་གཙོ་བོ་བོད་མི་མང་ལ་རྒྱབ་སྐྱོར་དང་བོད་མི་མང་གི་རང་དབང་དང་རང་བཙན་ཆེད་དུ་རྒྱབ་སྐྱོར་ཡོད་བཙུགས་པའི་ཚོགས་པ་ཅིག་རེད་ཤག་ཁོས་ང་ས་ཁུལ་དེར་སླེབས་ནས་ཚོགས་པ་འདི་རྒྱུན་ལས་ཁོངས་བྱས་བྱས་ང་འགན་འཁུར་བྱས་བྱས་ཨ་ནི་ཚོགས་པ་འདི་ད་རེས་འགྲེམས་སྟོན་འདི་གྲ་སྒྲིག་བྱེད་མཁན་གྱི་ད་གཙོ་བོ་ཅིག་རེད། ཚོགས་པ་གཉིས་པ་འདི་རྒྱལ་བ་རིན་པོ་ཆེའི་མཚན་ཐོག་ཡོད་པའི་ཏཱ་ལའི་བླ་མ་དགེ་རྩ་ཟེར་ཡ་དེ་རེད། འདི་ཡང་ཚོགས་པ་འདི་ད་ལོ་བཞི་ལྔ་ཅིག་རེད། གསར་པ་རེད། འདིའི་རྒྱུན་ལས་ནང་ལ་ང་ཡོད། ཨ་ནི་འདིའི་དམིགས་ཡུལ་དེ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་ད་འཛམ་གླིང་ལ་ཕན་པའི་ཞི་བདེའི་ཕྱག་ལས་གནང་བ་འདིའི་ཐོག་ལ་ད་ང་ཚོ་རིག་གཞུང་ཐོག་ནས་ཤུགས་རྒྱབ་ཀྱི་ཡིན་ཟེར་མཁན་མི་སྣ་ཁ་ཤས་ཅིག་རེད། ད་མང་ཆེ་ད་ལྟ་ཨ་མི་རི་ཀ་རེད། མ་ཟད་རྒྱལ་བ་རིན་པོ་ཆེ་གི་སློབ་མ་ཟེར་ནས་མི་འདུག་རྒྱལ་བ་རིན་པོ་ཆེ་ལྷན་རྒྱས་རྩོམ་སྒྲིག་ཞུས་མྱོང་བ། འབྲེལ་བ་ཡོད་པ། ཅིག་ཡང་མི་སྙན་གྲགས་ཅན་དང་སྙན་གྲགས་མ་ཅན་པ་མང་པོ་ཅིག་གིས་ ཨ་ནི་མཉམ་རུབ་བྱས་བྱས་ད་འདིའི་སྒང་ཤུགས་རྒྱབ་དགོས་རེད། འཛམ་གླིང་ཞི་བདེའི་ཆེད་དུ་མཛད་འཕྲིན་འཕེན་པ། ད་ལྟ་དེ་ང་རང་དེ་ཅིག་ལྟ་ག་ལ་ཡ་དེ་ཡོང་ཐུབ་སོང་། ཞེ་དྲག་ཡག་པོ་འདུག་འདི་ནང་ལ་ཡ་སྒྱུ་རྩལ་མཁས་པ་མང་པོ་ཅིག་གིས་ཆ་ཤས་བླངས་འདུག་ལ། ཨ་ནི་ད་རེས་དེ་མི་ཚོགས་མང་པོ་བྱས་ཚང་མས་དོ་སྣང་ཆེན་པོ་བྱེད་བྱས་ལྟ་བསྡད་ཀྱི་འདུག་བྱས་ཙང་དེ་གི་སྐྱབས་མགོན་རིན་པོ་ཆེ་གིས་ད་ནམ་རྒྱུན་ནས་འཛམ་བུ་གླིང་ཞི་བདེ་དང་ཨ་ནི་ཅིག་གི་འགྲོ་བ་མིའི་གི་རང་དབང་རེད། ད་ག་ནང་བཞིན་གྱི་ཅིག་གི་ཅིག་ག་རེ་ཟེར་རེད། འཛམ་བུ་གླིང་སྤྱིའི་ནང་ལ་ཡ་ཚང་མས་ཀྱི་འགན་ཁུར་མཉམ་རུབ་ཀྱི་ཐོག་ནས་བྱེད་དགོས་ཡས། ད་ག་ནང་བཞིན་གྱི་ཅིག་ཁོར་ཡུག་གི་ཐོག་ལ་ཡ་དགོངས་པ་བཞེས་སྟངས་དེ་ཚོ་ཡོངས་སུ་རྫོགས་པ་ཅིག་མར་བསྟན་ཡོང་དུས་ཙམ་པ་དེའི་གི་སྐུ་མདུན་གྱི་དགོངས་པ་བཞེས་སྟངས་དེ་ཡང་འཛམ་བུ་གླིང་ནང་ལ་ཡ་དེ་འདྲས་ཀྱི་བརྒྱུད་ལམ་ཐོག་ནས་ཁྱབ་སྤེལ་ཤུགས་ཆེ་རུ་འགྲོ་ཡས་དེ་བྱུང་པ་ཡིན་ན་ཨ་ནི་ད་གཞི་རྩའི་འགྲོ་བ་མིའི་ཐོག་ལ་ཡ་བདེ་སྐྱིད་ཀྱི་ད་ཅིག་གཞི་རྩ་རུ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་འདྲའི་ཐོག་ནས་ཞེ་དྲག་ཡག་པོ་ཡོང་གི་རེད་བསམ་བསམ་རུ་སོ་སོའི་ངོས་ཀྱང་ནས་མཐོང་ཚུལ་བྱུང་ལ། ཨ་ནི་ཤུགས་མ་ཐུག་གི་བོད་ཀྱི་གནས་སྟངས་རེད། ཅིག་ག་རེ་ཟེར་རེད། བོད་མིའི་གི་འདོད་དོན་རེད། དེ་ཚོ་ཡང་རང་ཤུགས་ཀྱི་ཐོག་ནས་དེ་ནས་མར་ཁྱབ་བསྒྲགས་དང་འབྲེལ་བ་ཆགས་ཡོང་དུས་བོད་དོན་ཐོག་ལ་རྒྱབ་སྐྱོར་རང་བཞིན་གྱི་ཡག་པོ་ཆགས་ཀྱི་ཡོད་ས་རེད་བསམ་བསམ་རུ་ཅིག་འོ་དེ་འདྲས་ཅིག་དྲན་སོང་། གྲོང་ཁྱེར་སན་ཧྥ་རན་སི་ཀོ་ནང་གི་སྒྱུ་རྩལ་འགྲེམས་སྟོན་འདི་ནི་ཕྱི་ལོ་2007གི་ཟླ་བ་12པའི་ཚེས་1ནས་ཕྱི་ལོ་2008གི་ཟླ་བ་3པའི་ཚེས་16བར་དུ་འགྲེམས་སྟོན་བྱེད་རྒྱུ་ཡིན་པ་རེད། ཨ་རིའི་གྲོང་ཁྱེར་སན་ཧྥ་རན་སི་ཀོ་གི་ཡེར་པ་བྷུ་ཨེ་ན་སྒྱུ་རྩལ་འགྲེམས་སྟོན་ཁང་ནས་ང་ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིན།